ཁ་སང་རྒྱ་གར་དུ་ཡོད་པའི་ཁ་ན་ཌའི་གཞུང་ཚབ་ཀྱི་མཐོ་རིམ་མི་སྣ་ཁེ་མ་རོན་མེ་ཁེ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་ལ་འབོད་སྐུལ་གནང་ཡོད་པ་རེད། ལས་ཁུངས་ནང་ལ་ཁོང་རྒྱ་གར་ནས་ཉི་མ་10་ནང་ཚུད་ལ་ཐོན་དགོས་རྒྱུ། ཡང་ན་རྒྱ་གར་རྒྱལ་ཁབ་ནས་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་དོ་བདག་ལ་གསལ་པོ་བཟོ་ཆེད་འབོད་སྐུལ་གནང་ཡོད་པ་རེད་འདུག་རྒྱ་གར་ཕྱི་སྲིད་ལྷན་ཁང་ནང་ལ་ཁོང་ཕེབས་པའི་སྐབས་དང་ཐོན་པའི་སྐབས་ལ་རྒྱ་གར་གྱི་གསར་འགོད་པར་བཀའ་མོལ་རྩ་བ་ནས་གནང་མེད་པར་ཕེབས་ཡོད་པ་རེད། རྒྱ་གར་ནས་ཁ་ན་ཌའི་གཞུང་ཚབ་ཀྱི་མི་སྣ་ཞིག་ཕྱིར་འབུད་མ་བཏང་པའི་སྔོན་ལ་ཁ་ན་ཌ་ནས་རྒྱ་གར་གྱི་གཞུང་ཚབ་ཁང་གི་མཐོ་རིམ་མི་སྣ་ཞིག་ཕྱིར་འབུད་བཏང་པ་ཁ་ན་ཌའི་གཞུང་གིས་གསལ་བསྒྲགས་བཏོན་ཡོད་པ་རེད། རྒྱ་གར་དང་ཁ་ན་ཌའི་རྒྱལ་འབྲེལ་འཁྲུག་ཐེབས་རྒྱུའི་རྒྱུ་མཚན་ཐུག་ས་གཅིག་ནི། གཟའ་ཟླ་བའི་ཉིན་མོར་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ཡིས་ཁ་ན་ཌའི་ས་ཐོག་ལ་ཁ་ན་ཌའི་མི་སེར་ཞིག་བསད་པའི་དོན་རྐྱེན་དེ་དང་། རྒྱ་གར་གཞུང་གི་མི་སྣ་དབར་འབྲེལ་བ་ཡོད་པའི་ཁུངས་ལྡན་གྱི་གནས་ཚུལ་ཡོད་ཅེས་གྲོས་ཚོགས་ལ་གསུངས་ཡོད་པ་རེད། Any involvement of a foreign government in the killing of a ཁ་ན་ཌའི་ས་ཐོག་ལ་ཁ་ན་ཌའི་མི་སེར་ཞིག་བསད་པའི་སྐབས་ལ་ཕྱི་རྒྱལ་གྱི་གཞུང་ཞིག་དང་འབྲེལ་བ་ཡོད་པ་དེ་ནི། ཁ་ན་ཌའི་མངའ་ཁོངས་བདག་དབང་ལ་རྡོག་རོལ་ཆགས་ཀྱི་ཡོད་པར་བརྟེན་ངོས་ལེན་བྱེད་ཐབས་མེད། བྱེད་སྟངས་དེ་ནི་རང་དབང་དང་གུ་ཡངས། དམངས་གཙོའི་སྤྱི་ཚོགས་ཀྱི་གཞི་རིམ་སྒྲིག་ལམ་དང་འགལ་འདུ་འགྲོ་གི་ཡོད། ཁྱེད་ཚོས་ཚོད་དཔག་བྱས་པ་ལྟར་ང་ཚོས་གནད་དོན་གཞི་གཅིག་པུ་དེའི་སྐོར་ལ་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་ལས་དང་འབྲེལ་བ་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག On this very serious matter. ཁ་ན་ཌའི་སྲིད་བློན་ཊུ་ཌོ་ཡིས་གསུངས་པའི་མི་བསད་དོན་རྐྱེན་དེ་ནི། ལོ་འདིའི་ཕྱི་ཟླ་6་པར་ཁ་ན་ཌའི་བྷི་རི་ཊིཤ་ཀོ་ལམ་བི་ཡ་ས་རེ་རུ། སིག་གི་ལྷ་ཁང་གི་ཕྱི་ལ་ཁ་ན་ཌའི་མི་སེར་དང་སིག་གི་ཆོས་ལུགས་ཀྱི་རྗེས་འབྲང་པ་དང་ལྷག་པར་དུ་རྒྱ་གར་དུ་སིག་ཆོས་ལུགས་ཀྱི་སྤྱི་ཚོགས་ལ་ཁ་ལི་སི་ཐན་ཟེར་བའི་རྒྱལ་ཁབ་ལོགས་སུ་དགོས་པའི་ལས་འགུལ་གྱི་འགོ་ཁྲིད་ཧར་དིབ་སིང་ནི་ཇར་བསད་པའི་དོན་རྐྱེན་སྐོར་ཡིན་ཞིང་། འོན་ཀྱང་རྒྱ་གར་གཞུང་གིས་ཁ་ན་ཌར་སྐྱོན་འཛུགས་བྱས་པ་དེ་རྒྱུ་མཚན་ལྡན་པ་མ་ཡིན་པ་དང་དམིགས་ཡུལ་ངན་པ་བཅངས་པར་བརྩིས་ཡོད་པ་རེད། ཁ་ན་ཌའི་སིག་མནའ་མཐུན་གྱི་འགན་འཛིན་མོ་ནིན་དར་སིང་གིས། ཁོང་ཚོའི་སྤྱི་ཚོགས་ཀྱིས་ཁ་ན་ཌའི་གཞུང་གིས་གོམ་པ་རྗེས་མ་ག་རེ་སྤོ་མིན་ལ་ལྟ་རྒྱུ་ཡིན་ཅེས་བརྗོད་འདུག We have a mixed kind of emotion right ད་དུང་ཁོང་གིས་ང་ཚོར་ཚོར་སྣང་འདྲེས་མ་སླེབས་སོང་། གཅིག་ནས་ཁ་ན་ཌས་རྒྱ་གར་དང་ལག་འབྲེལ་ཡོད་པ་ངོས་ལེན་བྱས་སོང་། དེ་ཡང་གྲོས་ཚོགས་བརྒྱུད་ནས་གསུངས་སོང་། གཉིས་ནས་གཞུང་གིས་གོམ་པ་རྗེས་མ་ག་རེ་སྤོ་གི་ཡོད་ན་བསམ་གྱི་ཡོད། དེར་བརྟེན་ད་ལྟ་ང་ཚོ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་སྐྱེས་བསྡད་ཡོད་ཅེས་བརྗོད་འདུག So I think there's mixed feelings at the moment. རྒྱ་གར་གྱི་མངའ་སྡེ་ཕན་ཇབ་ཕུད་པའི་སིག་ཆོས་དད་ཀྱི་མི་འབོར་མང་ཤོས་ནི་ཁ་ན་ཌར་ཡོད་པ་རེད་ལ། ཁ་ན་ཌར་སིག་གི་རྒྱལ་ཁབ་ལོགས་སུ་དགོས་རྒྱུ་ངོ་རྒོལ་ལས་འགུལ་མང་པོ་སྤེལ་གྱི་ཡོད་པ་རེད། རྒྱ་གར་གཞུང་གིས་ཁ་ལི་སི་ཐན་རྩོད་རྒྱུ་ནི་རྒྱ་གར་ཁ་བྲལ་གཏོང་རྒྱུ་དང་རྒྱ་གར་གྱི་ཁེ་ཕན་ལ་གནོད་པའི་ལས་འགུལ་ལ་བརྩི་གི་ཡོད་པ་དང་འབྲེལ། རྒྱ་གར་གཞུང་གིས་ཁ་ན་ཌས་ཁ་ལི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་དང་ཐལ་སྤྱོད་པ་རྣམས་ལ་སྐྱབས་བཅོལ་སྤྲད་པ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་ཅེས་བརྗོད་འདུག་སྲིད་བློན་ཊུ་ཌོ་རྒྱ་གར་དུ་G20འམ་རྒྱལ་ཁབ་20་ཚོགས་ཆེན་ལ་མ་ཕེབས་སྔོན་ལ་རྒྱལ་ཁབ་གཉིས་དབར་ཚོང་འབྲེལ་གྲོས་མོལ་ཞིག་བྱེད་བཞིན་ཡོད་པ་དེ་མཚམས་ཆད་ཡོད་པ་རེད་འདུག་གནས་ཚུལ་གསར་པ་ཞིག་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་མི་བསད་དོན་རྐྱེན་གྱི་སྐྱོན་འཛུགས་ལ་བློ་འཚབ་གང་འཚམ་ཆེན་པོ་ཡོད་གསུངས་པ་དང་། ཞིབ་འཇུག་ཚད་ལྡན་ཡོང་རྒྱུར་རྒྱ་གར་གཞུང་གིས་ཁ་ན་ཌ་དང་མཉམ་ལས་གནང་དགོས་ཞེས་སྐུལ་མ་གནང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།